ཡ་ད་ཆོས་འཛོམས་ཀྱི་པེ་ཀིང་བྱས་རོགས་པ་བྱེད་ད་རོགས་ལག་པ་ད་མེད་ན་ལ། ཡག་པ་ཁྱིམ་ཚང་ཤེར། ང་ཚོ་ལ་སི་གཏོང་བ་ལེབ་ལ་སི། Cheers. ཐེ་མ་ལ་ད། ཨོ་ལག་པ་ད་ལ། ཁོ་ཚོ་ལག་པ་གསར་བ་བཟོས་ད་ཡ། Let's go. བའི་ལུག་པི་གི་རྣམ་ཤེས་ཅིག་ད་ད་དཀོན་མཆོག་གསུམ། རྣམ་ཤེས་འདི་རང་ཡིན་ཟེར། བཀྲ་ཤིས་བདེ་ལེགས། ཨ་ནི་གལ་སྲིད་ང་ཚོ་ནམ་རྒྱུན་ནང་མི་ནས་ལྟ་མཁན་འགྲོ་ཡོད་ན་གལ་སྲིད་ཕར་སབ་སི་ཀ་རའིབ་བྱེད་མི་སབ་སི་ཀ་རའིབ་བྱེད་རོགས་གནང་། ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ད་ན་ཡོ་ཀེམ་གསུམ་པ་ལ་སླེབས་ཡོད། ཀེམ་གསུམ་པ་ལ་སྒུག་བསྡད་ཡོད། དགེ་ཆེ་ལ་སྒུག་བསྡད་དགེ་ཆེ་ལ། ད་དེ་རིང་ཁོ་ང་རང་གི་ཁ་ཚ་བོ་ཟ་བ་འགྲོ་ཡིན་པ། ཨ་ནི་དེ་རིང་དགོང་དག་ང་སྦེལ་ཀོ་པི་ལ་འགྲོ་ཡ་ཡིན། ཨ་ནི་སྦེལ་ཀོ་པི་ག་ཡིན་འགྲོ་ཡིན་པ། ཨ་ནི་ཡེ་རང་ཚོ་ཕ་ལི་ར་ཨ་ནི་ལ་གོ་བརྙན་ཐུང་མཇུག་བར་དུ་ལྟ་རོགས་བྱེད་ལ་སེ། ད་ཁ་ཚ་བོ་ཟ་ས་སླེབས་ས་ཡིན། ཨ་ནི་ཁ་ཚ་ཁ་ལག་ཟ་ས་ཡིན། ཞིམ་པོ་དཔེ་བྱུང་སོང་། ཡམ་མི་ལ་ཅོ། ཁ་ལག་ཡོད་ཞིམ་པོ་བྱུང་སོང་། ཨ་ནི་དགེ་ཆེ་གི་ཁ་ལག་དཔེ་ཞིམ་པོ་བྱུང་ཤག་ཨ་ནི་ཁོ་བརྙན་ཐུང་ལ་ལྟ་འདི་ར། ཚོར་ཏོ་རེ་ཆགས། དགེ་ཆེ་ལེས་ཏེ་དགེ་ཆེ་ཧའི། What's up? Back. I'm back. I'm back. I'm back again. ཟ་ཚར་རེད། ཚང་མ་ཟ་ཚར་རེད། ཁ་ལག་ཚང་མ་ཟ་ཚར། ཞིམ་པོ་ཡོད་བྱུང་ར། ག་འདྲ་བྱུང་ད་ཁ་ཚ་བོ་ག་འདྲ་ད་མོན་གོར་ག་ཅི། ད་རིང་ཡོད་ཞིམ་པོ་བྱུང་སོང་། Last time ཁྱོད་ཟ་ག་སླེབས་ར། Last time ང་ཐེངས་མ་གཅིག་དགོང་དག་སླེབས་པ། འདི་ངས་ལེན་ལེན་ད། ད་ད་ལ་འདི་ཊི་རིབ་དེ་ལེན་ད། དགོང་དག་ཅིག་སླེབས་པ། ཅི་ཞེ་དྲག་ཆུག་པ། This time ད་འོ་གཏོང་ཏོ་ལི་སིས་ཁོས། ད་རིང་ཡོད་ཞིམ་པོ་ཡོད་ཟེར། ཤ་ཅེ་ཉག་ར། མོ་ད་དེ་ཤ་ཟ་ཡ་མེད་ཟེར། ཁྱི་ལ་ཁྱེར་ཡ་རོ་ལེགས་ཟེར། ངས་ཚང་མ་ཟ་ཡ་མ་ཡ། ད་གོ་ next time ལེ་དུས་ཡ་ལེ་ལེ་སྐོ་ནི། ཡ་ next time གོ་ལེ་ར་འོ་དེ་གྲོགས་ཏོག་དུས་གྲོགས་འོད་ཏོག་ར་ལེ། གྲོགས་འོད་ཏོག་དུས་ཁོབ་ཏུ་ལེ། ངས་ཆོས་འཛོམས་ལ་ལབ་འོས་མེད་ཧ་མ་ཟེར་དེ་དུས་ང་རང་ལེ་བ་ཟེར། ང་རང་ཅིག་ལྟ་བ་ཟེར། ད་ཚང་མ་ལབ་ཟེར། ལབ་ཟེར། ཟེར་བ་ཟེར་བ་ཡིན་པ་ར་ཡ། ལབ་ཟེར་ལབ་མེད་ལབ་ཟེར་ཇུ་ལེ་དུས་ཡ། ཨོ་ཡིན་པ་ར་ཡ། ཆོས་འཛོམས་ལེ་ར། Next time ད་ད་དེ་ last རོ་ཆེ་ད་རིང་ཡ། རེད་རེད། ད་རིང་ཆོས་འཛོམས་འགྲོ་ཡར་དང་མོ་ཡི་ཏི་སེ་ལེ་ཡི་ར་ཧོ་རེ་ར། རེད། ང་ཚོ་ལ་སི་གཏོང་བ་ལེབ་ལ་སི། Cheers. ཐེངས་མ་གཉིས་ཀྱི་ཤུ་བཅུག་འདུག་ཡ་ཅོ། ང་ད་སོར་འདུག་ཞིམ་པོ་འདུག་ཚེ་པ་ཚོ་འོ་ན་བཏུང་ན་ཞིམ་པོ། ཚ་བ་ཚ་བ་སུ་ད་ཉིན་མོ་ཡ་ཚོ་དེ། ཉི་མ། ད་འགྲོ་རེད། ད་སིང་ཀྲུ་ལ་འགྲོ་རེད། བཟོ་ལེ། ད་ལ་སི་རེད། ད་ཁོ་བརྙན་ཐུང་ལ་སི་རེད། ཁོ་ཡང་བརྙན་ཐུང་ག་ལས་ཅིག་ལས། ཡ་ད་ཆོས་འཛོམས་ཀྱི་པེ་ཀིང་བྱས་རོགས་པ་བྱེད་ད་རོགས་ལག་པ་ད་མེད་ན་ལ། ཡག་པ་ཁྱིམ་ཚང་ཤེར་གི། པེ་ཀིང་བྱེད་ད་ལ་མེད་ལོ་རོགས་པ་བྱེད་ད་འགྲོ། ད་ང་ར་པེ་ཀིང་ཆུག་ར་ཉལ་འགྲོ་ར་ད། ཡ་ཡ་ཡ་པེ་ཀིང་། དེ་རིང་ང་བརྙན་ཐུང་དེ་ཨ་རང་རེད་མཇལ་ཐུག་ད་ཡང་། ཡ་ཆོས་འཛོམས་པེ་ཀིང་བྱས་ལ་ས་འགྲོ་ཡ་ད་དུས་ཚོད་མང་མི་དགོས་སོ། ཁོ་ར་རང་ཡུལ་ཕྱོགས་རང་ཡ་སྐྱེ་ར་འདི་ནས་ན་ར། ལ་ད། ཨོ་ར་བ་ད་ར། ཁོ་ཚོ་ལ་ང་ས་བ་སུས་ད་ཡ། ཡ་ཐལ་ལ་ཡོད་ཞེ་དྲག་དེ་ཚོ་ཕྱི་ནང་ཚོ་ད། 8:01 p.m. ད་མིག་ལྟ་ལོ་ང་ཅ་ལག་ག་འདྲ་ཁྱེར་འདུག་ལྟ། འདི་ཆགས་ས། འདི་ཆགས་ས། ཨ་སུ་རེད་དེ། And this, oh my God. And this. Let's go. Train ལས་སོ། Train ལས་སོ། ང་ཚོ་ train ལས་སྟེ། Train ལས་སྟེ་འགྲོ། ཀུ་ཤུ་ལ་འགྲོ་འདུག་ཡོ། ཀུ་ཤུ་ལ་འདུག་ཀུ་ཤུ་ལ་ཡག་པོ་ཅིག་ལ་ཀུ་ཤུ་ལ་འདུག་ཨ་ནི་བོད་པ་རྐང་གཅིག་གཉིས་ཡོད་ས་རེད། ཡག་པོ་བྱུང་སོང་། རྒན་ལགས་ཏག་ཏག་འདིར་ཞིག་བི་ཊུ་རེད་ཤག་ཨོ། Let's go. ཨོ་དེ་ཅ་ལག་ཨེ་འདྲ་ཁྱེར་འགྲོ། དཀའ་ཉེ་དཀའ་ཉེ་དཀའ་ཉེ་ཐེབས་པ། ཚང་མ་ལ་ད་སྦེལ་ཀོབ་འབྱོར་སོང་། ཐེབས་ཆག་ཅིག་རུམ་ནང་སླེབས་སོང་། ད་ད་ཁྲུས་ཅིག་བརྒྱབ་ཏིས་རེསི་ཅིག་བྱས། ཨ་ནི་ཆུ་ཚོད་10་དང་ཕྱེད་ཀ་ལ་ང་ནེལ་ཨེ་པོའིན་མེན་ཅིག་བཟོས་ཡིན། ཨ་ནི་སྦེལ་ཀོབ་ལ་སེན་མོ་བཟོ་མཁན། རིག་གྲོལ་རིག་གྲོལ་ཨོ་རིག་གྲོལ་རིག་གྲོལ་ག་ཅིག་སེན་མོ་བཟོས་འགྲོ་མཐོང་སོང་ཡོད། ཁ་སང་ཉི་མ་ཨ་ནི་ཨིན་སི་ཊ་གྷ་རམ་ནང་ལ་དང་ཨེ་འདྲ་ནང་ཡོད་མི་དེ་བཟོས་རྒྱུ་རུ། ཨ་ནི་ཡ་མོ་ལ་ཨེ་པོའིན་མེན་ལེན་པ་ཨ་ནི། འོ་འདི་ཅིག་བཟོ་ག་འགྲོ་ཡ་ཡིན། ཆུ་ཚོད་10་དང་ཕྱེད་ཀ་ལ་ཨ་ནི་ཚང་མ་ལོ། ཨ་ནི་སྟོན་གི་སྟོན་གི་ཆོག་སྦེལ་ཀོབ་ལ་སུ་ཐུག་འདུག་ག་བ་འགྲོ་འདུག Excited. སྙིང་རྗེ། Thank you. སྙིང་རྗེ་པོ་ལེ། བའི་ལུག་པི་གི་གནམ་གཤིས་ཅིག་ལྟ་དང་དཀོན་མཆོག་གསུམ། གནམ་གཤིས་འདི་རང་ཡིན་ཟེར། སེམས་ཟེར་ས་ཡིན་ཏེ། སྙིང་རྗེ་པོ་ཟེར་སི་ཡོ། སྙིང་རྗེ། ད་མོ་ཡི་སྐྱེ་བ་ཟེར། སེམས་པེང་ཅུ་ཟེར། ཀ་ལར་འདི་ག་ལ་མིལ་ཀི་དེ་འདོམས་པ་ཅུས་ཕྱིན་པ། སོ་དེ་རིང་ངེད་ཀྱི་ཨེགས་ཊེན་ཤན་འདོམས་ཡིན། ཡ། ཚོགས་ལ་སྦེལ་ཀོབ་སླེབས་ནས་ང་དེ་སྦེལ་ཀོབ་ལ་ཁོ་ཨུ་རྒྱན་ཐོག་སླེབས་ད། ཨུ་རྒྱན་ཐོག་ངོ་ཤེས་སེ། ཧའི་ལབ། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ། ངའི་བརྙན་ཐུང་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་མེད་ལེ། ངའི་བརྙན་ཐུང་ལབ་ན་ཁྱོད། ངའི་བརྙན་ཐུང་ལྟ་མཁན། ཨ་ལེ། ཁོ་རང་བརྙན་ཐུང་རེད། བཀྲ་ཤིས་བདེ་ལེགས། ཨ་ནི་གལ་སྲིད་ང་ཚོ་རྣམ་གཉིས་ནང་མི་ནས་ལྟ་མཁན་འགྲོ་ཡོད་ན་གལ་སྲིད་ཕར་སབ་སི་ཀ་རའིབ་བྱེད་མི་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ད་ཡ། ང་ཚོ་ལས་ཀ་བྱེད་ལེ་རེད། ང་ཚོ་ཨ་རེད། ང་ཚོ་ལས་ཀ་ཞིག་དོན་དག་ལས་པ་ཞིག་ཐུག་ཡོད་སོ། ང་རང་གི་ཀོ་ལེབ་ལས་བ་ལས་ཡོད་ལ་ད། ཀོ་ལེ་བོ་རེ་ཤན་ཅིག་ལས་གོ་རེད་ཡོད། ཨ་ནི་འོ་དེ་ལི་ར་ཏོ་རྒྱུན་ཚང་མ་དེ། སྙིང་ཟུག་གང་མང་མང་། སྙིང་ཟུག་རྒྱག་འདྲ་ཡོད། སྙིང་ཟུག་རྒྱག་འགྲོ་ལི་ར། ཡ། རེད་ད་ཚང་མ་ལོ། ཨ་ནི་སྒུག་བསྡད་མ། Stay tuned. ང་རང་གི་ཡང་ཅིག་ལས་ལ་ཡོད་ད་ཚང་མ་ལོ་སྒུག་བསྡད་མ་ཤི། ལས་ལ་ཡོད། པ་ནི་པུར་ཟ་ལེ་ར། ལ་ཡོད། ཨོ་འགྲོ་འགྲོ། ད་ང་ཚོ་ཧ་ལ་ས་འགྲོ་རེད། ཡོད་ལ་ཟེར། ཡ་ཨ་ནི། འདི་ཐག་རིང་པོ་དང་། ཨ་ཆུ། གནམ་གཤིས་སྐྱུག་དོ། ཨོ་ཡེ། གནམ་གཤིས་འདི་ལ་ཡིན། གནམ་གཤིས་སྐྱུག་དོ་ཞི་ཅག་ད་ང་རང་བྷི་རེག་ཕ་སི་ཟ་འགྲོ་ཁ་ལག་ན་དུམ་དུམ་ད་ན་དུམ་དུམ་ད་ན་ན་ཀ་བིར་སིང་ལེས། ཝ་ར་ཝ། བ་ལུ་གུ་བི་ལ་ཁ་ལག་ཟ་ས་རག་གི་མི་འདུག་བྷི་རེག་ཕ་སི་ཟ་ས་རག་གི་མི་འདུག་ག་བ་ག་ས་འཚོལ་ག་འགྲོ་འདུག་དཀའ་ལས་ཞུ་ཞུ་འདུག་མོན་གྷོ་སླེབས་ན་ཡག་པོ་རག་ལམ་སང་། བ་ལུ་གུ་བི་ཁ་ལག་ཟ་ས་རག་མི་འདུག་ག་བ་ཡར་མགྱོགས་ལབ་ལས་ཅིག་ལས། ཡོད་ཤི་ན། ཀེམ་བཞི་བ་ག་རེ། ཀེམ་བཞི་བ་ང་རེད། ཀེམ་བཞི་བ་བར་དུ་སླེབས་ཡིན་ར། བྷི་རེག་ཕ་སི་མི་འདུག་ད་ལྟ་ཀེམ་ག་བ་ལ་རེད། གཉིས་པ་གཉིས་པ་དང་པོ་དེ་བ་ད་རེད་ད། ད་ང་ཚོ་ཀེམ་གཉིས་པ་ནང་འཚོལ་ག་འགྲོ། ཀེམ་གཉིས་པ་རེད། འོ་དེ་ཀེམ་ག་ཚོད་ཡིན་པ་ཧ་གོ་མ་སོང་། ད་འོ་དེ་ལ་འགྲོ་ཡིན། ལ་སེམས་ངའི་ཀེ་ཧྥེ་ཅིག་མཐོང་ས་འོ་དེ་ལ་འགྲོ། ད་ང་རང་རེད་ཤི་ད། མི་འདུག་ད་ཨུ་རྒྱན་མི་འདུག་ད། ང་ལོ་ཀལ་མ་རེད། ང་གཞིས་ཆགས་བར་འདི་མ་རེད་ད་རེད། ང་བལ་ཀོ་བི་ནམ་བལ་ཀོ་བི་ལ་ཐེངས་མ་བཞི་པ་རེད། ཁྱོད་ཐེངས་མ་ག་ཚོད་རེད། ང་བཞི་པ་འགྲོ་ཡིན་བསམ། ཨོ་ང་བཞི་པ་རེད། ང་བཞི་པ་འགྲོ་རེད། ཟ་ས་རག་སོང་ང་ཚོ་ལ། ག་རེ། རག་སོང་ལགས། ཁ་ཟ་ས་རག་སོང་ལ་ང་ཀྱི་མ། སྐོར་ར་རྒྱབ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 ་ཤི་ནི་རེད། སྐོར་ར་རྒྱབ་ཧོ་རྒྱབ་ཁྱོད། སྐོར་ར་རྒྱབ། སྐོར་ར་རྒྱབ་པར་རྫུན་མ་ལ་སྐོར་ར་གཅིག་ར་གཅིག་རྒྱབ་རེད། གོལ་ཌེན་ཊེམ་པལ་གཅིག་པུ་འགྲོ་ར་ང་རང་གི། ཡ། ང་ཚོ་TTL་ནས་ཕར་འགྲོ་ར་ཨ་ཕ་ནས་ཚུར་སླེབས་ར་ནི། འོ་འདི་སྐོར་ར་རྒྱབ་ར། ཚུར་སླེབས་ས་ཊརན་ལེན་པ། ཨ་ལེ་རེད་རེད། འོ་སྐོར་ར་རྒྱབ་ནི་ཡིན་པ་ཆ་ཤི་ད་སྐོར་ར་རྒྱབ་ཡོད་པ་ཆ་ཤི། ཡ་ཡ་ད་རྡོ་ས་ལེ་སྐྱེ་མ་སལ་རྡོ་ས་ཏག་ཏག་འགྲོ་ཡོད་ལེ། ཝའོ་དེ་རིང་གི་མ་སལ་རྡོ་ས་ངང་པ། ཁོ་པུ་རི་ངག་ཞིམ་པོ་ལོས་དོ་ཏག་ཏག་བལ་ཀོ་བི་གི་མ་སལ་རྡོ་ས། ཨ་ཡ་ཡ་ད་དེ་རིང་ལ་དེ་ཉིན་དུ་ང་དེ་ཨ་རང་ཙམ་བཞག་ཡ་ཡིན་ཚང་མ་ལོ་བའི། ཨ་ཡ་ཡ། ཨ་ལ་ད། ཡ་ཡ་ཚོགས་ལོ། དེ་རིང་བརྙན་ཐུང་དེ་ཨ་རང་ཙམ་བཞག་ཡ་ཡིན་ཚང་མ་ལོ། ཅོག་ཡོང་བ་རེ་བ་ཡོད། འདི་དེ་རིང་བརྙན་ཐུང་སུས་སུས་ཆེ་བ་ཚང་མ་ལོ་བའི། Thank you for being here. बहुत बहुत धन्यवाद।